ནི་ཞི་གནས་ལྷན་སྐྱེས་པའི་ཤོ། གཙོ་བོ་ཧང་གི་ལ་ཨ་ནི་ལ། སེམས་ལས་སུ་རུང་བ་སྤྱོད་པའི་གི་ལ་སེམས་ལས་སུ་རུང་བ་ཨ་ནི་ལ། བཀོད་པའི་ནང་། བཀོད་པའི་ནང་ཟེར། སེམས་ལས་བཀོད་པའི་ནང་ཟེར། ཧ་གོ་འམ། དེ་ཨ་ནི་ལ། ཉི་འོ་མ་ལྗང་མོ་ཐོག་ལོག་ཤེས་པའི་ལམ་ནི་ལ། ཐོག་པའི་ལམ་ནི་ལ། ལམ་ཡང་ཡིན། བཀོད་པའི་ནང་ལམ་ཧང་མ་ཡིན་པ་ནི། ཡ་ཤེས་པའི་ལམ་ནི་ལ་ནི་ཤེས་ལམ། ཐོག་པའི་ལམ་ནི་ལ་ཐོག་ཙམ། ནི་ཨའི་བ་ཀ་སེམས་འོ་མ་འདོད་ཆགས་ཞེ་སྡང་། ན་མེད་ས་མེད་འདོད་ཆགས་ལོང་ནི་ཕ་ནི། ལོང་དེ་ལྡིང་ཕ་ལ་གང་ག་ཡ། སེ་ཀན་སམ་ནང་ག་ཇང་ལོང་ལྡིང་མི་མའོ་ཅག་པེ་ན་མ་རེད་པ་ན། ལ་མེ། རོ་དེ་ཙིང་ཕ་ལ་གང་ག་མོ་ཡ། སེ་ཀན་སམ་ནང་ག་རོ་ཅག་པེ་མ་ཨོའི་ཧ་ལེ། རོ། འུ་ཉུ་གི་ཤུགས། ཡང་ནི་ལ་ནི། རི་ཆང་བུ་དེ་ཡག་ད་ནི་ལ། ནི་སོ་སོ་གི་དུ་བ་འདུག་འོ་ཡི་མ་ནི་ལ་ཨ་ལེ་མམ། འོ་དེ་ཤོམ། སེམས་བཀོད་པའི་མ་ནོར། སེམས་བཀོད་པའི་མ་ནོར་ཧ་གོ་སེམས་གཡོག་པོ་བཀོད་པའི་མ་ནོར། ཨོམ་ཞི་གནས་ཀྱི་སོ། སེམས་བཀོད་པའི་ངང་ལས་སྤྱོད་པའི་གི་ཐབས་ཤེས་ཞི་གནས་ཀྱི། ཧ་གོ་ཡོང་ཙང་སེམས་ལ་ཁ་ལ་ཁ་ལ་ན་ལ་དོ། ཁྱི་ནོ་ངམ་ཆི་ཆི་གིན་པོ་པོ་གི་ཧང་བེ་ཧུང་དེ་མའིན་ཌ་ཕུལ་ནེ་སི་ལ་འོན་ཏེ་ཆ་ས་ནི་གཙོ་བོ་ཞི་གནས་ཀྱི་ལ། ཞི་གནས་ཀྱི་ཐར་པ་དང་ཐམས་ཅད་ཤེས་པའི་གོ་འཕང་མ་ཐོབ་པ་ན་ཞི་གནས་རྐྱང་པ་ཞི་གནས་ཤོར། མ་ཨེ་ཏེན། རོགས་ལྷག་མཐོང་སྤྱོད་པའི་གི་དོན་དག་གི་ཨོ་ལ་ཅི་ཨོ་ཐ་དེ་གི་སྒོམ་ཆེན་པོ་གི་ད་ཞི་གནས་ལེགས་སྤྱོད་ཨ་ནི་དེ་ལེགས་པོ་གི་ལ་ནམ་སེམས་པོ་མི་འདིར་སྒོམ་གི་དོན་གཉེར་ཨ་ནི་ནམ་སེམས་ལེགས་པོ་གི་ལ། ནི་ཞི་གནས་སྒོམ་པའི་ཁེ་ལས་ཨོམ་ང་ཚོ་ཁེ་བ་མ་དེ་མ་སོང་རུང་ཨོ་མ་ཆ་སྦྱིན་མཁན་ཁེ་པོ་རུང་ཉན་ཆ་དང་མ་ཉན་ཆ་དང་མ་ཧ་ནི་མ་ནི་རུང་ནི། གཙོ་བོ་ད་ཞི་གནས་ཁེ་པོ་སེམས་ལས་སུ་རུང་བ་སྤྱོད་པའི་དོན་དག་གི་ལ་ནི། ད་འུ་གཉིས་ཤོ། ཐབས་ཤེས་མ་འདྲ་བ་མང་པོ་ཅིག་ཞི་གནས་སྒྲུབ་དགོས་ད། ཧ་གོ་ཐབས་ཤེས་ཅིག་ཆེ་ཐུང་ཨ་ནི་ཆ་ས་ཨ་ནི་ལ། ནི། ཨ་འདམ། ཨ་ཅན་འདབ་ཀྱ། ནི། ཁོང་དང་། བརྟག་ཞིབ་བྱ་རྒྱུ་ལ་ན་བརྟག་ཞིབ་བྱ་རྒྱུ། མཆོད་རྟེན་སྐོར་ར་དེ་ལས་འུ་གཉིས་བར་དུ་བདེན་པ་རང་ཞི་གནས་ཀྱི་འབྲེལ་ཀ་དེ་ལས་ལ་མི་མེད་ཀྱི། འདི་གཉིས་པོ་ཨམ་ཅན་གྱི་བར་དུ་ཤེས་ན། འུ་གཉིས་པོ་ལུགས་སྲོལ་རིང་དང་། འུ་གཉིས་ཀྱི་ཨམ་སེམས་ཀྱི་ཕན་མ་ཐོགས་བར་ཐོགས་ཕན་མ་ཐོགས་པ་རིང་ན། འུ་གཉིས་ཨ་དེ་ཀ་ཨོམ་ཐི་ནོང་ངམ་ཨོམ་ཨ་ཏེན། ཞི་གནས་སྒོམ་པ་གང་ག་ནི། གཟུགས་ཨ་ཏེན་གྱི་ལུས་པོ་ཁེ་པོ་དྲང་པོ་ཨ་ནི་ཆོ་ལེ་ག་ཅི་དྲུང་ཅ་རྒྱ་ཚིག་སང་ཨ་འདུག་ཆ་ཅ། ནི་འུ་གཉིས་པོ་ཐབས་ཀྱི་ནི་ན་ཐབས། ཐབས་ཤེས་ཨང་ཀི་པོ་གལ་ཆེ་འདུག་ལམ། ཐབས་ཤེས་མ་ནི་ལ་ནི་ལྟོ་དེ་རུམ་ཅོ་དོན་དང་། ད་ལྟོ་ཅོ་ཐུན་གནམ་མེད་ས་མེད་ཐབས་མཁས་པ་པོ་གི་ཧང་དེ་ཨ་ནི་ཅོ་ཐོ་དེ་མོ་ནི་གནམ་མེད་ས་མེད་ཀྱི་ལྟོ་མང་པོ་ཞིམ་པོ་ཤིག་ཏུ་ག་ཅོ་ཐོ་ནི། ཐབས་ཤེས་མ་བ་ཨ་ནི། ལྟོ་ཅོ་དེ་མ་སྐན་འགྲོ་དེ་ཟ་ང་ཟི་ནི་ཧ་ཧ་ག་མ་ག་ནི་ལྟོ་བབ་ནི་མ་ལེགས་པ་རེད་ནམ། ཨ་ནི་པུས་ཀན་གཟུགས་པོ་དྲང་པོ་ཨ་ནི་ཆུང་ངན་གྱི་ཐབས་ཤེས་ཀྱི་ཐབས་ཤེས། གཟུགས་པོ་དྲང་པོ་ཨ་ནི་ལུས་པོ་གི། ནི་ཨོམ་ཞི་གནས་ཀ་ཨོམ་ཐེན་རིམ་པ་མང་པོ་ཅང་ཡོད་ག་ས་ཆེ་ཆུང་། ཨོམ་དང་པོ་ཨ་ཏེན་ཐུན་ག་ཞི་གནས་ཀྱི་པོ། ནི་མཚན་བཅས་དང་མཚན་མེད་ཨ་ནི་ཨོམ་དེར་མང་པོ་ཅང་ཡོད་ནི་ཨོམ་ཐུན་ནོ། གཙོ་བོ་སེམས་གཏད་ས། ད་སངས་རྒྱས་ཀྱི་སྐུ། ཡང་ཉིད་ལ་ཡི་གེ་ཨ། རྫོགས་པ་ཆེན་པོ་སྒོམ་མཁན་དེ་གི་ཉིད་ལ་མ་འོངས་པ་བ། ནི་འོན་ཏེ་མང་གི་བ་སངས་རྒྱས་ཀྱི་སྐུ་དེ་ཉ་ཚ་ཁ་ཚ་བག་མེད་ཀྱི་བཀའ་ཉིད། ཡི་གེ་དེ་ཨ་དེ་ཡི་བུ་ཐ་ས་གུ་ཀ་ཐ་ས་བུ་མ་བ་འོང་འདི་བུ་ཉིད་ལ། ཨ་ཅན་པ་གི་ཤོང་། ཤོང་ཟེར་གི། ཨ་ཅན་པ་གི་ཤོང་། ཤ་མ་ནང་ནང་གི་བྲག་ཏུ། ནང་ནང་གི་ཤོང་གདོང་ད་དེ་ལ་གང་ད་ག་ད་ཨུ་ཧོ་གང་ག་སེམས་ཨོ་ཐ་ཐུང་ཀ་ཐ་ལེ་ཡ་གི། ཧ་གོམ། སེམས་ཨོ་ནི་ཐུང་ཐ་ནི། ཨོམ་ཆང་སེམས་ཡེངས་ནི། ཐ་ལ་གང་ག་དེ་ཁྲི་རེ་ར་ཨོམ་ཆང་ཡོང་། ཨོ་ཧེ་ཨ་ལེ་གི། ཨོ་ཐ་ཐུ་ཨམ་ཐ་ལེ་ཨོམ། མི་ནཊ་3། མི་ནཊ་3། ཡ། གཟུགས་པོ་སྐྲངས་པོ་ཨ་ནི་ཆོས་ན་མེད་པོ། ནི། ལྷ་སྒོམ་པའི་མ་བ་སྔགས་བགྲང་མའི་མ་ཧང་ར་མ་བ་ན། སེམས་ཁེ་པོ། མེད་པ་གི་ཤོང་ག་ཐུང་ག་ཐལ། ནི་མིག་བཙུམ་གཉིས་པོ་འཇིག་པའི་དེ་གཉིས་པོ་མ་འོངས་པ་ག་ན་ཡི་རྫོགས་པ་ཆེན་པོ་སྒོམ་མཁན་དེ་གཉིས་ལ། ཨ་དེ་སྔགས་ཨོ་ནི་ནང་གི་རྫོགས་ཆེན་སྒོམ་མཁན་དེ་གཉིས་ལ། མིག་མ་བཙུམ་ཤོག་མིག་ག་ཚོད་ཡིན། པར་ཚོད། མིག་ཏི། མིག་ཏི་ནི་ཤོག་གནམ་མེད་ས་མེད་ཐ་རན་དེ་ཏི་ལི་མ་བ་ན། འཇམ་པོ་ཨ་ནི། མི་གཟུགས་སུ་དྲང་པོ་ཆོན། སེམས་ཆོ། ཤོང་ག་ཐུང་ག་ས་ཡ། ཨོམ་ཨན་གོ་ཆོ། ཨོམ་གི་ལ་ན། ད། ནའི་བ། ཨོ་ཧེ་ཨ་ནི་ཆོ་ལ་གང་ག་ནི། ནའི་བ་གི། ཁོང་དང་སེམས་ནང་པ་ཚེ་རིང་གི་ཧེ་ཏུ་སྦྱང་། ཁོང་གི་མི་ནཊ་3་ག་སྦྱང་། ཧིང་སང་སང་ཨ་ནི་ཆོ་བ་ནི་ཝན་དེ་མི་འཇིག་དུ་ཚེ་རིང་། ཧ་རང་ལེགས་པོ་མ་གི་ན་འོ་ཉོ། ཚོ་བ་མ་ཧིང་སང་སང་རེ་ནི། ཕ་ན་ན་ཇང་ག་ཡེ་ནི་ལ་ཇི་ན་ག་ཏང་མ་བི་ལི་མེ་བ་ན་ཏང་མ། ཏང་མ་སུ་ར། ནི་ཚེ་རང་གི་ཛའི། དབང་ཡང་ཆོས་ལ་གང་ག་ཨོ་ཨོ། གཟུགས་ནང་གི་ནི་མ་བྲལ་བ་ཕ་ནི་ནི་ཨོ་ཨོ་ཨེ་གི་འོད་ཟེར་བབ་ཤོ་ནི་བླ་མ། ནན། སོ་ག་ཕི་ཁན་གྱི་བ་ལ་མི་ལི་ན་ཅི། ང་རང་ལེགས་པོ་མང་གི་ཡོད། ཐོག་གམ། ཨོམ་ནཱ་རོ་གི་མང་ཆེ་བའི་རྩ་རིན་པོ་ཆེ་ཧབ་ཏུར་མུ་ཏུ་གི་ཧབ་ཏུར་རྩ་འདྲེག་དགོ་ཉེ་བུ། སེམས་ཨ་ཡོ་ལ་ནི་ཆུ་མེ། ལྕམ་མཁར་ཨི་ཉིང་ཟ་བ་ག་ཏོ་ཐི་ནོང་བི་ནང་ག་ཏོ་འོ་པོ་ག་དེ་ནི་འདྲེག་གི་རེ་བ་མ་ལ་ཨ་ནི་ཇང་ག་ཡེ་ཁན་ཆོ་ཉི་ལ་ནི་ཇི་ལྟ་མ་བི་ལིག་ལ་ན་རོ། ཞི་གནས་བདེན་པ་ཕི་བ་ག་རྟགས་ཀྱི་ལོག་ནི། ཧ་གོ་འམ། ཀུན་མཁྱེན་འཇིགས་མེད་གླིང་པ་གི་གསུང་བ་དེ་ལ་ཡེངས་པ་ཚོར་ཨ་ནི། ཅང་ཡེངས་དང་ཡ་ཙ་ཡི་བ་ཅང་ས་དྲག་ཏུ། མི་ནུ་མ་དང་སེ་ཀན་དི་བ་ཆ་ལེ་ན་ལེ་མ་ལ་ཨ་ནི་ཐུར་ལ་མེ། ཟང་ཟིང་དུ་ཁ་ནམ་ལ་མེ་འོ་ཡོ་གི་བ་ལེ་གུག་ལ། འོ་ཐུར་ལ་ཨ་ནི་ཆོ་ལེ་ཁ་ལེ་མ་ནེ་ཀབ་ཐུར། སྒོམ་ཡུན་སྲིང་ཨ་ནི་གསུང་མ་ཆ་ན་བཀའ་ཐང་གི་དགེ་བའི་བཤེས་གཉེན་ཕྱག་ཆེན་དུ་ཕྱག་ཆེན་དུ་བླ་མ་བ་གི་གསུང་མ་ཆ། ཐུགས་ཐ་ལེ་མང་པ། སྒོམ་ཨ་ཧན་ཁེ་པོ་ནི་ལས་དང་པོ་པ་ཀ་རོ། ད་ས་རྩ་འགྲིག་པོ་ཁེ་ལེ་མ་གཏོགས། ད་བོ་རིང་ལ་གར་ཚིག་བོ་ཙམ་གར་ཚིག་ཤ་ས་དང་། སུན་མ་འོང་སུན་མ། སྒོམ་ཁེ་པོ་ལམ་སེམས་སུན་མི་སུན་ཅག་རོ། ཧ་ཡི་ཧ་ར་མ་མེ། གུ་ལ་ཚ་ཕེ་མ་བ་རོལ་མོ་ཚ་ཕེ་མ་བ་ཚོགས་དེ་ཟ་ལེ་མ་བ། དང་ཡང་ཕོ་ཨ་འདི་ཕི་ལེ་མ་བ། ནི་རྣམ་སེམས་སུན་མ་བྱུང་། འུ་ནི་ཨ་དེ་གི་ན་རུ་ཐུག་ཐ་ལེ་ཉན་ག་དེ་འུ་ནི་གི་ཐུག་ཙམ་མ་ཐལ། ངམ་རེ་ག་མི་ནཊ་3་3་ང་ང་ལྟ་བུ་ན་བུ་ཕིན། འུ་ནི་གང་ག་བུ་ན་རུ་ག་ ལས་དང་པོ་པ་གི་གཙོ་བོ་ཡང་སང་ཨོམ་སྦྱང་སྙིང་སེམས་ནི་ཡིན་པ་སྦྱང་ཡིན། སེམས་གནས་པོ་མ་ལ་ཨ་ནི་མི་ཤོན་ཆོས་ཉིད་ལ་ཇི་ལེགས་པོ་བརྩི་འཇམ་མེད་ཡིན་སེམས་ལ་ཐལ། སེམས་སེམས་སེམས་ཆོས་ན་ཡི་གེ་མང་པོ་ལ། གོང་མི་དེ་བས་ན་ཕ་ན་ན་འདི་བས་ཤིང་ཕ་ལ་ཕ་ལ་ཕ་ཞིག་ལ་ཞིག་ཧང་ཡེག་ཆ་དེ་མི་དང་། འོ་ནི་ཁྱེད་པོ་ལ་ང་ཕི་ནི་ལ་ཡིན་ཧང་རེ་ལ་ཨ་ནི་ལ་འོ་མ་ཤོ་འོ་ཐ་ཞིག་ལ་མི་འོ་མ་ཤོ་རྣམ་རྟོག་ཐུར་ཤར་ནི། ད་ཚོ་ཐུར་གེ་ཤོ་གི་ཡ། སེམས་རྣམ་རྟོག་ཤར་ན་ཨ་ནི་ནི་དགུ་མི་ཡ་བ་ཁེ་པོ་ཨིན་ཅིག་ད་ཚོ་ཐུར་གེ་ཤོ་ན། རྣམ་རྟོག་ཁེ་པོ་པ་རོ་ག་ཤེག་ཆུམ་དེ་ཁེ། ཡ་རྣམ་རྟོག་ཤར་ལ་ལ་ཨ་ནི་ཐི་ཨ་ཡོ་ལ་ཆུ་འཛོམས་ས་ག་ཤེག་པོ་གེ་ལམ་ཧ་གོ་མ། ཆུ་འཛོམས་ས་ཤེག་པོ་ཐ་ཡ་ལོ་གི་ལ་ན་ཐིམ་པོ་ག་གི་དུ་ཨ་ཡོ་ལ། ཐ་གེ་དེ་གི་ཉི་ལམ། རྣམ་རྟོག་ཁེ་པོ་ཐ་ཨ་ན་རྒྱ་གར་རྫོང་གི་ཤེག་པོ་གང་ག་ཡ་བྱང་སེམས་ཡེངས་ལ་ན་ཡང་ཁེ་པོ་གྲོང་གསེབ་ཀྱི་ཤེག་པོ་ཕུ་སིན་གྱོ་ལ། ཆུ་སུ་ཁུང་ཕི་ལི་ཁེ་ལ་མ་མ་ག་རི་མ་ཡིན། ནི་འོ་ས་ཁེ་པོ་ཕི་ནི་ཕི་ནི་ཕི་ནི་ཆོ་ཉི་ལ། ནི་འོ་ཉོ་ཁེ་པོ་ཐ་ཐུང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 ་མོ་རེ་ལིང་ཧ་ཝམ། ནི་ད་ས་ཐུར་གེ་རྣམ་རྟོག་ཐུར་ཤར་བ་ཐུར་ཡ་རོག་ཤར་བ་ལ་ནི་འཁོན་ཕྱིན། ནི་རྣམ་རྟོག་ཤར་བ་ཐུར་སྒོམ་ཡ་བ་ཐུར་རིན་ཆུམ་དེ་གེ་ནི་ཞི་གནས་ཁེ་པོ་གནམ་མེད་ས་མེད་ཀྱི་ལས་སུ་རུང་བ་ཅན་ནི་ལ་ནི། ཨོམ་དེ་ནི་ཁོ་ཕུས་ཀན་འདོད་ཆགས་དེ་ཞེ་སྡང་དེ་གཏི་མུག་དེ་ཧང་ཀེ་ཉི་བུ་ནི་ཨོ་མ་ཡིག་པ་མེ། སུའིཆ་ཨོཕ་ཨ་ལེ་ག་སུའིཆ་ཨོན་ཨ་ལེ་ག་ཡ་ལུ་རིན་ཆུ་མི། ཧ་གོ་མ། ནི་ཨོ་ཐོ་བུ་ནི་ཨོ་ད་ཨོ་ཐོ་རྩ་གཅིག་པུ་ཁེ་ལེ་དོས། དེ་ཁྲེ་ལེ་རང་རྣམ་རྟོག་ཏུ་ཤར་བ་ཐུར་རོ་གུ་མི་ཡན་ཨུ་ཧི། ཧ་གོ་མེ། ནི། རྣམ་རྟོག་ཁེ་པོ་ཆོ། གུམ་ཡེ་བ་ཐུར་རྣམ་རྟོག་ཁེ་པོ། ཧ་རང་ཨ་ལེ་མ་སེ་བ་རིན་འབྱུང་ཚུལ་གྱི། པེ་ཨ་ནི་ལ་ནའི་བབ། ཁྱེད་རང་ཐུར་འུ་གཉིས་ཆོས་ཉིད་ལ་ཨུ་མ། ཁྱེད་རང་སོ་སོ་སྐྱིན་པ། ཁྱེད་རང་ཐུར་འུ་གཉིས་ཁྱེད་རང་། ཁྱེད་རང་ཐུར་འུ་གཉིས་ཆོས་ལ་གང་ག་སོང་ངོ་ཐུར་གི་ལྐོག་ཀན་ཨ་ད་སྒུབ་ཀི་སྒོ་ཉིད་ལ་ན་ཁྱེད་རང་བན་ཀན་ཅར་པེ་མ་ཡིན། ཧ་ཧ་མི།